དྲ་ནང་གི་བོད་ལྭ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ད་ལྟའི་ང་ཚོའི་བོད་མིའི་སྤྱི་ཚོགས་ཀྱི་ཁྲོད་དུ་རིགས་གཅིག་རྐང་འཛིན་གྱི་དྲ་ཚིགས་ཇེ་མང་དུ་འགྲོ་བཞིན་པ་ལྟར་དུ། ཉེ་བའི་ཆར་ཚ་ལུ་མ་ཟེར་བ་གི་དྲ་ཚིགས་གསར་བ་ཅིག་སྒོ་འབྱེད་བྱས་ཡོད་པ་དང་། འདི་ཡིན་ན་པེ་ཅིང་དུ་སློབ་གཉེར་བྱེད་བཞིན་པའི་སློབ་ཆེན་སློབ་མ་འགའ་ཞིག་གིས་བོད་ཡིག་དེ་དེང་རབས་ཅན་དུ་བསྒྱུར་ཡག་གི་ཆེད་དང་། ཡང་ཚན་རྩལ་གྱི་རྒྱུན་ཤེས་ཁྱབ་གདལ་ཡོང་བ་གི་ཆེད་དུ་བཟོས་པ་ཅིག་རེད་འདུག་དྲ་བ་འདིའི་ནང་དོན་གཙོ་བོ་ནི་དེང་རབས་རང་བྱུང་ཚན་རིག་དང་ལག་རྩལ་གྱི་ཐད་ཀྱི་རྒྱུན་ཤེས་ཡིན་ལ། དེ་ཚོ་མང་ཆེ་བ་རྒྱལ་ཁབ་ཕྱི་ནང་གི་ཚན་རྩལ་དང་འབྲེལ་བའི་དྲ་བ་ཁག་དང་། ཚན་རིག་རྒྱུན་ཤེས་ཀྱི་དཔེ་དེབ་སོགས་ནས་བོད་ཡིག་གི་ནང་དུ་བསྒྱུར་གྱིན་ཡོད་པ་དང་། ཡིག་སྒྱུར་བ་རྣམས་ནི་པེ་ཅིང་གི་སློབ་ཆེན་ཁག་ནས་རང་མོས་ཀྱིས་ཞུགས་པའི་བོད་རིགས་སློབ་ཆེན་སློབ་མ་རྣམས་ཡིན་པ་རེད། གཤམ་ནས་ང་ཚོས་ཚ་ལུ་མ་ཟེར་ཡག་གི་དྲ་ཚིགས་སྒོ་འབྱེད་བྱས་ཡོད་པ་འདི་ལ་མདོ་དབུས་ཁམས་གསུམ་གྱི་མི་རྣམས་ཀྱིས་རྟེན་འབྲེལ་ཞུས་ཡོད་རྒྱུ་གི་བརྙན་པར་ཞིག་ལ་མཉམ་དུ་ལྟ། བོད་ཀྱི་སྐྱེ་ཁམས་ཆེད་གཉེར་དྲ་ཚིགས་ཚ་ལུ་མ་དབུ་བརྙེས་པར་ངས་འདི་ནས་བཀྲ་ཤིས་རྟེན་འབྲེལ་ཞུ་བ་ཡིན། བཀའ་དྲིན་ཆེ། ངས་འདི་ནས་ཚ་ལུ་མའི་དྲ་སྒོ་གསར་དུ་ཕྱེ་བ་ལ་སྙིང་ཐག་པ་ནས་བཀྲ་ཤིས་རྟེན་འབྲེལ་ཞུ་བ་ཡིན། ད་ཁྱེད་རང་ཚང་ཚ་ལུ་མ་གི་དྲ་ཚིགས་དེ་དཔེ་ཡག་པོ་བྱས་བཞག་ད་ཁྱེད་རང་ཚོ་ལོ་གཞོན་གཞོན་བྱས་ཨ་ནི་བོད་ཀྱི་ཤེས་རིག་དང་ཚན་རིག་ལག་རྩལ་གྱི་སྐོར་ལ་དང་ཐོག་བྱས་ཏེ་དཔེ་གལ་ཆེན་པོ་རེད། འཚོ་བ། སྐྱེ་ཁམས། ཚན་རིག་ཚན་རིག་ལག་རྩལ། སེམས་དང་ཀླད་པ། སྟོང་ཁམས། ཁ་ལ་མ། དེ་ནས་ད་འདས་པའི་གཟའ་འཁོར་འདིའི་ནང་དུ་བོད་མིའི་སྤྱི་ཚོགས་འབྲེལ་མཐུད་དྲ་ཚིགས་ཁག་སྟེ་སོ་ཤལ་མི་ཌི་ཡ་གི་སྒང་དུ་བོད་མི་ཚོས་དགའ་མོས་དང་གླེང་སློང་བྱེད་བཞིན་པའི་འདྲ་པར་ཁག་ཅིག་འདེམས་ཐོན་བྱུང་ཡོད། ཐོག་མ་དེ་ལ་ད་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་པདྨ་ཚེ་བརྟན་དང་ཁོང་གི་གློག་བརྙན་དབྱངས་མདའ་དང་འབྲེལ་བ་ཡོད་རྒྱུ་གི་འདྲ་པར་ཞིག་རེད་འདུག་གློག་བརྙན་འཁྲབ་ཁྲིད་པ་པདྨ་ཚེ་བརྟན་ལགས་ཀྱིས་མདོ་དབུས་ཁམས་གསུམ་གྱི་གློག་བརྙན་འཁྲབ་སྟོན་པ་གསུམ་གདན་འདྲེན་ཞུས་ཏེ། བོད་ཀྱི་དམངས་ཁྲོད་ཀྱི་མདའ་རྩེད་དང་འབྲེལ་བའི་བོད་ཀྱི་གཞོན་ནུ་ཕོ་མོའི་བརྩེ་དུང་གི་འཚོ་བ་མཚོན་པའི་གློག་བརྙན་འདི་ལ་ད་ལྟ་རྒྱ་ནག་ནང་ཆེ་མཐོང་དང་བརྩི་བཀུར་བྱེད་བཞིན་ཡོད་པ་དང་། དེ་བཞིན་པདྨ་ཚེ་བརྟན་ལགས་ཀྱིས་རང་གི་གློག་བརྙན་འཁྲབ་སྟོན་པ་ཚོ་ཁྲིད་དེ། ཧྲང་ཧའེ་གི་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་ས་དར་དམར་པོའི་སྟེང་སྐྱོད་སྐབས། ཁོ་ཚོ་ཚང་མ་གིས་རང་གི་མཚན་རྟགས་བོད་ཡིག་གིས་བྲིས་པ་དེ་ལ་དྲ་རྒྱའི་སྒང་གི་བོད་མི་ཚོས་བརྗོད་ན་ཧ་ཅང་གི་སྙིང་ཉེ་བ་དང་སེམས་ལ་དགའ་སྤྲོ་ཚད་མེད་སྤྲད་སོང་ཞེས་བརྗོད་བཞིན་འདུག་ཡང་བོད་མི་ཚོས་གླེང་སློང་བྱེད་བཞིན་པ་ནི་ས་ག་ཟླ་བ་གི་སྐབས་སུ་ལྷ་སའི་མལ་གྲོ་གུང་དཀར་གྱི་བོད་མི་ཚོས་ད་ས་ག་ཟླ་བ་གི་སྐབས་སུ་སྲོག་བླུ་ལ་བཏང་བའི་ཉ་དང་རུས་སྦལ་རྣམས་བེམ་པོར་གྱུར་ཡོད་རྒྱུ་གི་འདྲ་པར་འདི་རེད་འདུག་མལ་གྲོ་གུང་དཀར་འབྲི་གུང་ཆུ་གློག་ཁང་གི་ཆུའི་ནང་དུ་བོད་མི་ཚོས་ཉ་དང་རུས་སྦལ་སོགས་སྲོག་བླུ་དང་ཚེ་ཐར་ལ་བཏང་སྟེ་ཉིན་ཤས་ཀྱི་རྗེས་ཚང་མ་ཤི་ཡོད་རྒྱུ་གི་བེམ་པོ་ཆུའི་མཐའ་རུ་ལྷུང་ཡོད་པ་དང་། དྲ་ལམ་གྱི་བོད་མི་ཚོས་ཆུ་གློག་ཡོད་ས་གི་ཆུ་དེའི་ནང་དུ་རྫས་ཅི་ཞིག་ཡོད་མེད་ལ་དོགས་པ་བྱེད་ཀྱི་འདུག་ཡང་འདྲ་པར་གཞན་ཞིག་ནི་བོད་ཀྱི་ཞིང་འབྲོག་དམངས་ཁྲོད་ཁུལ་དུ་བོད་མི་ཚོས་ཁོར་ཡུག་སྲུང་སྐྱོབ་ཚོགས་པ་བཙུགས་ནས་ཁོར་ཡུག་སྲུང་སྐྱོབ་ཀྱི་ལས་ཀ་བྱེད་བཞིན་པའི་འདྲ་པར་རྣམས་དྲ་ལམ་དུ་ཁྱབ་པ་འདི་ལ་བོད་མི་ཚོས་དགའ་བསུ་བྱེད་བཞིན་འདུག་འདི་ནི་མགོ་ལོག་སྦྲ་སེར་སྡེ་བ་གིས་ཕྱི་ལོ་2012ལོར་བཙུགས་པའི་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཞིག་ཡིན་པ་དང་། རི་ཀླུང་གི་གད་སྙིགས་གཙང་སེལ་བྱས་པ་ནས་འགོ་བཙུགས་ཏེ་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཞིག་གྲུབ་ཡོད་པ་རེད། ཡང་ང་ཚོས་དགའ་མོས་བྱེད་ས་གི་འདྲ་པར་གཞན་ཞིག་ཡིན་ན་འདྲ་པར་འདི་རེད་འདུག་ད་འདྲ་པར་འདི་ཡིན་ན་རྒྱུན་ལྡན་ལྟར་བལྟས་པ་ཡིན་ན་མ་འདྲ་ས་དེ་འདྲའི་གང་ཡང་མེད་ཀྱང་། ཤིང་རྟ་འཁོར་ལོ་གི་ནང་གི་ཨ་མ་རྒན་མོ་འདི་དང་ཤིང་རྟ་འདྲུད་མཁན་གྱི་མི་འདི་གཉིས་ཀྱི་བར་རོ་གི་རྒྱབ་ལོགས་ཀྱི་གཏམ་རྒྱུད་ཀྱིས་ང་ཚོའི་དྲ་གྲོགས་མང་པོ་ཅིག་ལ་སེམས་འགུལ་ཐེབས་སུ་བཅུག་འདུག་མདོ་སྨད་ཀླུ་ཆུ་ནས་ཡིན་པའི་མགོན་པོ་བཀྲ་ཤིས་ནི་ལོ་58ཡིན་འདུག་ཁོང་གི་ཨ་མ་ལགས་ནི་ལོ་ན་85ཡིན་པ་དང་། ཨ་མའི་དད་པ་དང་རེ་བ་ལྟར་དུ་ཤིང་རྟ་འཁོར་ལོ་གི་ནང་དུ་ཨ་མ་དྲུད་དེ་དབུས་ལམ་བསྙེགས་ཏེ་ཟླ་བ་ཁ་ཤས་ཀྱི་རྗེས་སྟོད་ཉི་མ་ལྷ་སར་འབྱོར་ཡོད་པ་དང་། དྲ་རྒྱའི་བརྒྱུད་ལམ་གྱི་མི་རྣམས་ཀྱིས་འདི་ནི་བོད་མི་ཚོས་སྟོད་ཉི་མ་ལྷ་སར་བསྐྱོད་པའི་དད་པ་དང་སྙིང་སྟོབས་མཚོན་པར་བརྗོད་ཀྱི་འདུག་དེ་ནས་ད་ཉེ་བའི་ཆར་ངོ་དེབ་ཀྱི་སྟེང་དུ་Tibetan One ཟེར་ཡག་གི་དྲ་ངོས་ཤིག་འདུག་ལ། འདིའི་སྟེང་དུ་ཡིན་ན་བོད་ཕྱི་ནང་གཉིས་ཆ་གི་བོད་མི་ཚོའི་ཉི་མ་རེ་རེ་གི་འཚོ་བ་གི་ཟུར་མང་པོ་མཚོན་རྒྱུ་གི་ད་བརྙན་པར་ཐུང་ཐུང་མང་པོ་ཅིག་ལྟ་རྒྱུ་ཡོད་གི། ད་ས་མཐར་ཁྱབ་ཡོད་རྒྱུ་གི་བོད་མི་རྣམས་དང་ཡང་ན་བོད་མིག་གིས་མ་མཐོང་བ་གི་བཙན་བྱོལ་གི་བོད་ཀྱི་མི་རབས་གསར་བ་ཚོས་བརྙན་པར་འདི་ཚོ་ལ་ཧ་ཅང་གི་དགའ་མོས་བྱེད་གི་འདུག་བརྙན་པར་དེ་ཚོ་ཡིས་བོད་དང་བོད་མིའི་བར་ཐག་ཇེ་ཉེ་གཏོང་བ་ལ་ཕན་ཐོགས་ཆེན་པོ་འདུག་གསུང་གི་འདུག་ལ། ད་ཐུབ་བསྟན་ནོར་བཟང་ལགས་ཡིན་ན་བརྙན་པར་དེ་ཚོ་ལ་རྒྱུན་དུ་ནས་ལྟ་མཁན་ཅིག་རེད་འདུག་ཁོང་རང་ལ་མཚོན་ན་བོད་ནང་གི་འབྲོག་པ་གི་འཚོ་བ་མཚོན་པའི་བརྙན་པར་ཁ་ཤས་ཅིག་ཡིན་ན་ད་མི་ཚེ་གི་ནང་ཐེངས་དང་པོ་མཐོང་བ་ཡིན་པར་གསུངས་སོང་། བོད་ནང་ལོགས་རྒྱབ་ཤིག་ཡོད་གི་པར་ད་ལྟ་བརྙན་པར་ཐུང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 ་ནས་འདུག་ཨ། བརྙན་པར་ཞིག་ན་ད་ལྟ་བི་ཌི་ཡོ་ལབ་ཀྱི་རེད་བ། ཨ་ནི་འོ་དེ་ཚོ་དངོས་གནས་ཅིག་གི་ཕན་པོ་ཞིག་འདུག་གང་ཡིན་ཟེར་ན། ང་ཚོ་ཕྱི་ལོགས་ལ་བཞུགས་མཁན་མང་པོ་ཅིག་གིས་བོད་ནང་ལོགས་ཀྱི་གནས་ཚུལ་དེ་ཚོ་མཁྱེན་གྱི་ཡོད་མ་རེད་ར། ཨ་ནི་སྤྱིར་བཏང་ཁོ་རང་ཁྱེད་རང་ཚོ་ལ་ད་ལྟ་དེ་བོད་ནང་ལོགས་ཀྱི་པར་དེ་ཚོ་ད་ག་ཟེ་ཅིག་དང་སྤྱིར་བཏང་བཟོ་འདྲ་ཆགས་ཀྱི་ཡོད་ནས་ཡང་ང་ཚོ་དེ་ལ་ཡ་ཕྱི་ལོགས་ལ་བཞུགས་མཁན་བོད་རིགས་སྤུན་ཟླ་ཚོའི་ཆེད་དུ་དངོས་གནས་ང་ཚོའི་བོད་ནང་གི་བོད་རིགས་སྤུན་ཟླ་ཚོ་བཞུགས་སྟངས་ཨེ་འདྲ་ཞིག་འདུག་ཨ་ཟེར་ཡ་ཅིག་བོད་ནང་གི་བོད་རིགས་སྤུན་ཟླ་ཚོས་ཀྱི་ཨ་ནི་ཉིན་རེའི་འཚོ་བ་ཨེ་འདྲ་སྐྱེལ་གྱི་འདུག་ཟེར་ཡ་ཟེར། སྤྱིར་བཏང་ཁྱེད་རང་ཚོ་ལ་ཡ་མཚན་པོ་གཅིག་པ་མ་ཡིན་བྱས་ཁྱེད་རང་ཚོའི་ཉིན་ཞག་ཉི་མ་གཅིག་གི་བྱེད་ལུགས་བྱེད་སྟངས་ག་འདྲ་མོ་ག་འདྲ་ཡིན་ནའི་ཨ་ནི་མ་བརྙན་པར་ནང་ལོགས་ལ་སྟོན་ཐུབ་པ་ཡིན་ན་དངོས་གནས་དགེ་མཚན་ཆེན་པོ་འདུག་ཨ་ནི་ང་རང་ཆ་བཞག་པ་ཡིན་ན་ད་ལྟ་བར་དུ་གཡག་དང་འབྲི་ཚོ་མཐོང་མྱོང་བ་མ་གཏོགས་གཡག་ཕར་ཚུར་འཛིང་གི་ཡོད་པ་དེ་འདྲ་ཅིག་མཐོང་མ་མྱོང་། དེ་ཚོ་གང་ག་ཨ་ནི་བརྙན་པར་ཐོན་དུས་ད་ལྟ་ཡུ་ཊུབ་ཟེར་ཡ་བཟོ་འདྲ་དང་ཨ་ནི་འོ་དེ་ཚོའི་གི་གློག་བརྙན་ནང་ལོགས་ནས་མཇལ་སོང་། ང་རང་ཚོ་གི་བོད་ནང་གི་བོད་མི་ངོ་མ་དང་ཨ་ནི་བོད་ནང་གི་བོད་ས་ངོ་མ་ཨ་ནི་སོ་སོའི་གི་རི་ཆུ་ཀླུང་ག་རེ་མཐོང་བ་ཡིན་ནའི་ད་ཅིག་དེ་ཚོ་གང་ང་རང་གི་ལུང་པ་ཡིན་ཡང་བསམ་ས་ར་ཅིག་ཚོར་བ་ཤུགས་ཆེན་པོ་དཔེ་སླེབས་ཀྱི་འདུག་ར། ཡིན་ནའི་ད་ད་ག་ནང་བཞིན་བོད་ནང་ལོགས་ལ་འགྲོ་འདོད་ཡོད་མཁན་ཨ་ནི་འདི་ཕྱི་ལོགས་ལ་ཨ་ནི་སྐྱེས་བསྡད་ཡོད་ཀྱི་ཨ་ནི་མི་མང་པོ་ཅིག་ཡོད་རེད། ཨ་ནི་ཚང་མ་ཅིག་བོད་ནང་འགྲོ་འདོད་ཡོད་རེད་དེ། ཡིན་ནའི་ད་ཅིག་མང་པོ་ཅིག་གིས་ཅིག་ཐབས་ཤེས་ད་ལག་ཁྱེར་བཟོས་པའི་ད་ཅིག་དེ་ནི་ཕར་འགྲོ་ཡ་ལ་ཡང་ཆོག་མཆན་ཞུ་དགོས་ར། ཆོག་མཆན་ཞུ་ཡ་ཚུན་ཆད་ནས་ཕྱིན་ནས་ཨ་ནི་དཔེ་མ་སྲིད་དཀའ་ལས་ཁག་པོ་བྱས་ནས་ཕར་འགྲོ་མ་ཐུབ་མཁན་དེ་འདྲ་མང་པོ་ཡོད་རེད། དེ་ཚོ་ལ་ཡ་ཨ་ནི་དངོས་གནས་ཁྱེད་རང་ཚོས་ཀྱི་དེ་འདྲའི་བི་ཌི་ཡོ་ལབ་དགོས་རེད། བརྙན་པར་དེ་ཚོ་གང་ཅིག་ག་ཚོད་མང་མང་བཟོ་རེ་ཅིག་དེ་བྱེད་ཐུབ་པ་ཡིན་ན་ཁོང་ཚོ་ལ་དཔེ་མ་སྲིད་ཕན་ཐོགས་ཡོང་ས་རེད། ཨ་ནི་སྤྱིར་བཏང་ང་ཚོའི་ད་ལྟ་ཆབ་སྲིད་ཐོག་ལ་ཡ་བོད་ནང་ལ་གནས་ཚུལ་བྱུང་བཞིན་ཡོད་འདུག་ང་ཚོས་དཔེ་མ་སྲིད་ཕྱི་ལོགས་ལ་མང་པོ་ཅིག་མཐོང་ཐུབ་ཀྱི་ཡོད་རེད། ཡིན་ནའི་ད་ཅིག་བོད་ནང་གི་བོད་མི་ཚོས་ཉི་མ་གཅིག་གི་ཉིན་རེ་གི་བྱ་གཞག་ཐོག་ལ་ཡ་ཅིག་མ་འདྲ་ང་ཚོ་ཕྱི་ལོགས་ལ་བཞུགས་མཁན་ཚོ་དང་མ་འདྲ་ཅིག་གི་སྡེ་བ་ལ་ཡ་བརྙན་པར་ཐུང་ཐུང་དེ་འདྲ་ག་འདྲས་ཡིན་པ་ཡིན་ནའི་ཅིག་ག་ཚོད་མང་མང་ཅིག་སྤེལ་ཐུབ་ན་དངོས་གནས་དགེ་མཚན་ཆེན་པོ་ཡོད་ས་རེད། ཐུབ་བསྟན་ནོར་བཟང་ལགས་ཀྱིས་གསུངས་པ་ལྟར་དུ་ད་བོད་དང་བོད་མི་ལ་ཁ་ཐག་ཇེ་ཉེ་གཏོང་བ་ལ་བོད་མིའི་འཚོ་བ་སྐྱེལ་སྟངས་ཀྱི་ཟུར་མང་པོ་ནས་འགོ་འཛུགས་དགོས་པ་རེད་འདུག་ད་ཡང་ང་ཚོ་གཟའ་འཁོར་འདིའི་ནང་གི་འདེམས་ཐོན་བྱུང་ཡོང་རྒྱུ་གི་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། བོད་ཀྱི་གཞས་པ་ཕུ་རུ་ཁྲི་རྣམ་རྒྱལ་ལགས་ཀྱིས་ཁོ་རང་གི་ངོ་དེབ་ཀྱི་སྟེང་དུ་ཁོང་གི་ལོ་ཤས་ཀྱི་སྔོན་ལ་བཏང་བའི་གཞས་ཤིག་བོད་ནང་གི་གླུ་མ་བསྟན་པ་དབང་མོ་ལགས་ཀྱིས་བསྐྱར་ལེན་བྱས་ཡོད་པ་ཞིག་བརྒྱུད་འགོད་བྱས་འདུག་དེ་ལ་ང་ཚོས་མཉམ་དུ་ལྟ། ད་བོད་ཕྱི་ནང་གི་གླུ་བ་གླུ་མ་ཚོས་ཕན་ཚུན་གྱི་གླུ་གཞས་བསྐྱར་ལེན་བྱས་པ་འདི་ལ་དྲ་རྒྱའི་སྒང་དུ་བསམ་ཚུལ་མ་འདྲ་བ་འཛིན་མཁན་མང་པོ་འདུག་གང་ལྟར་མང་ཤོས་ཀྱིས་བརྗོད་ན། གླུ་གཞས་དེ་སུས་བཏང་བ་དང་གླུ་ཚིག་སུས་བརྩམས་པ་སོགས་ཁ་གསལ་གྱིས་འགྲེལ་བརྗོད་བྱ་རྒྱུ་ནི་གླུ་བ་གླུ་མ་ཕན་ཚུན་གྱི་བརྩམས་ཆོས་ལ་བརྩི་བཀུར་བྱེད་སྲོལ་ཞིག་ཡིན་པར་བརྗོད་ཀྱི་འདུག་ཐེངས་འདིའི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།